ཧེ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལྷ་མོ་ནས་བཀྲ་ཤིས་བདེ་ལེགས། ཚང་མ་ལོ་སྐུ་གཟུགས་བདེ་པོ་ཡོད་ཀྱི་རེད། ཨ་ནི་རྣམ་པ་ཚོ་ད་དེ་རིང་གི་ངེད་ཀྱི་ཡང་ད་བརྗོད་གཞི་ཅིག་རྣམ་པ་ཚོ་མཉམ་དུ་ལ་ཨ་ནི་འགྲེལ་བཤད་རྒྱག་ཡིན་པ། ཨ་ནི་ཧོང་འདིའི་བརྗོད་གཞི་འདི་སྐོར་ལ་ངས་བཤད་དུས་སྐབས་ལ་ཨ་ནི་ངས་པོ་ཡིན་ཁ་ཤས་ཅིག་ལེན་ཡིན། འོ་དེ་ཚོ་པོ་ཡིན་དེ་ཚོ་ཡོ་ཨ་ནི་རྣམ་པ་ཚོས་ཀྱི་བདེན་པ་རེད་མ་རེད་མཆན་ནང་ལ་གང་མང་མང་སྐྱོན་རོགས་གནང་ར། རྣམ་པ་ཚོ་གི་དེ་ཐོག་ལ་བསམ་ཚུལ་ག་རེ་ཡོད་མཆན་ནང་གང་མང་མང་སྐྱོན་རོགས་གནང་། ཨ་ནི་ད་རིང་གི་བརྗོད་གཞི་འདི་ག་རེ་ཐོག་ལ་ཡིན་ལབ་པ་ཡིན་ན། ཨ་ནི་ད་ང་ཚོ་གི་རྟགས་མཚན་ཁ་ཤས་འབྱོར་དང་འོ་འདི་ག་རེ་ཐོག་ལ་རེད་ལབ་ན་རྟགས་མཚན་འདི་ཡོ། ཨ་ནི་ང་རང་ཚོ་ད་རྣམ་པ་ཚོ་ང་རང་ཚོ་གཟིགས་བསྡད་མཁན་ཡིན་ན་རེད། ང་རང་ཚོ་མི་སུ་རེད་ཅིག་ཡོ། ང་ཚོ་ཚང་མ་ལ་མི་ཡོ་ཁུ་སིམ་སིམ་ལ་སྣང་བ་མ་འགྲོ་མཁན་དེ་འདྲས་ཡོད་ཀྱི་རེད་དོ་ཡ། ཨ་ནི་ཁོ་ཚོའི་གི་རྟགས་མཚན་ག་འདྲས་འདྲ་བོ་ཡོད་མེད་ཡོ་དེ་ངས་རྣམ་པ་ཚོ་ལ་འགྲེལ་བཤད་རྒྱག་འོ་དོ། གང་ཡིན་ཟེར་ན། དེ་ངས་རྣམ་པ་ཚོ་ལ་འགྲེལ་བཤད་རྒྱག་པ་ཡིན་ན་ད་ར་ཡ། ད་འདི་ཁ་ཤས་ཀྱིས་ད་ཁུ་སིམ་སིམ་ལ་ང་ཚོ་ལ་སྣང་བ་མ་འགྲོ། ཡིན་ན་ཡང་གདོང་པ་མདུན་སླེབས་ན་ཨ་ནི་གད་མོ་ཚ་ཚ་བྱེད་ད་ཁྱོད་རང་གི་ཆེད་དུ་ལག་པ་བརྡབ་དགོས་ཡོད་ན་ཡོ། ད་བས་ཅོ། འོ་དེ་འདྲའི་མི་གི་ཡོ་ཨ་ནི་རྟགས་མཚན་ག་འདྲས་འདྲ་བོ་ཡོད་མེད་ཡོ་དེ་ངས་རྣམ་པ་ཚོ་ལ་འགྲེལ་བཤད་ཁ་ཤས་ཤིག་རྒྱག་ཡིན་ར། གང་ཡིན་ཟེར་ན་ད་འདི་འགྲེལ་བཤད་རྒྱག་པ་ཡིན་ན། རྣམ་པ་ཚོ་གིས་ཨ་ནི་སོ་སོ་གི་མི་དེ་ངོ་ཤེས་པ་ཡིན་ན་ཨ་ནི་མ་འོངས་པ་སོ་སོ་གི་འདི་ལ་དུས་ཚོད་བཏང་དགོས་འདུག་མི་འདུག་ཨ་ནི་འདི་མཉམ་དུ་ལ་སོ་སོ་གི་མ་འོངས་པ་འབྲེལ་བ་བྱེད་དགོས་འདུག་མི་འདུག་ལབ་ཡ་ཅོ་ར། འོ་འདི་རྣམ་པ་ཚོ་གིས་ཨ་ནི་ཧ་གོ་གི་རེད། ཨ་ནི་ང་རང་ཚོ་གི་མི་དེ་གདོང་པ་མདུན་ལ་ཡོ་ང་ཚོ་གད་མོ་ཚ་ཚ་ཞིག་ལེན་མཁན་དང་དེ་ཚོ་ཚང་མ་གིས་ང་ཚོ་ལ་ཨ་ནི་ག་དུས་ན་ང་རང་ཚོ་གི་ཝེལ་ཝི་ཤར་རེད་ལབ་ན་མ་རེད་དོ། ཝེལ་ཝི་ཤར་ལབ་ན་ང་རང་ཚོ་ལ་ད་སེམས་པ་གཏིང་ནས་ང་ཚོ་ལ་ཨ་ནི་ང་ཚོ་གི་ད་ཡག་པོ་ཅིག་བྱ་རོགས་བྱེད་ན་བསམ་ནས་སེམས་པ་ན་ཅིག་བསམ་གོ་ར། དེ་འདྲའི་དྲན་གོ་ར་ལབ་ན་དྲན་གོ་མ་རེད་དོ། གང་ཡིན་ཟེར་ན་ཁ་ཤས་ཀྱིས་གདོང་པ་མདུན་ལ་ཁྱོད་རང་གདོང་པ་མདུན་ལ་གད་མོ་ད་ཤོར་ད་གད་མོ་ཚ་ཚ་བྱེད་ཀྱི་རེད། ག་རེ་ཡིན་ན་མི་ད་ཡག་པོ་བྱེད་ཀྱི་རེད་དོ། ཡིན་ན་སེམས་པ་གཏིང་ནས་ཨ་ནི་ད་ཁྱོད་རང་མ་ག་དུས་ཚར་གྱི་ཡོད་ན་ཁྱོད་རང་ག་ཅིག་མ་མི་ད་ཌའུན་ཕོལ་དེ་ག་དུས་སླེབས་ཀྱི་ཡོད་ན་བསམ་ཡོད་ཅོ། ཁྱོད་རང་ག་རེ་ཡིན་ན་ད་ལས་ཀ་ག་རེ་བྱེད་ཀྱི་ཡོད་ན་གི་སེམས་པ་གཏིང་ནས་ག་རེ་བསམ་གོ་རེད། སག་སེས་མ་ཆགས་ན་མ་ཚར་ན་ཅིག་མ་བྱུང་ན་བསམ་ཡོད་ཅོ། དེ་འདྲའི་གི་ཚོར་སྣང་སླེབས་གོ་ཁ་ཤས་ལ་ཡོད། ཚང་མ་ལ་མི་ད་ཡང་ཁ་ཤས་ལ་ཡོད་དོ། དེ་འདྲའི་འགྲོ་མི་གི་མི་ད་རྟགས་མཚན་འདི་ཨ་ནི་ངས་ད་ལྟ་རྣམ་པ་ཚོ་ལ་ད་ངས་འགྲེལ་བཤད་རྒྱག་ནི་ལབ་དོ། ཨ་ནི་རྟགས་མཚན་དང་པོ་འདི་ག་འདྲའི་འགྲོ་གི་རེད་ལབ་ན་དོ། ཨ་ནི་ཁོ་ཚོས་ཡོ་གལ་སྲིད་ཁྱོད་རང་ལ་ད་ཁུ་སིམ་སིམ་སྣང་བ་འགྲོ་གོ་མ་རེད་ད་སེམས་པ་གཏིང་ནས་ཡོ། ཡིན་ན་མདུན་ནས་ངས་ལ་ས་གད་མོ་ཚ་ཚ་ཞིག་ལ་ས། ཨ་ནི་ཁོ་ཚོས་ཡོ་སེམས་པ་གཏིང་ནས་སྣང་བ་མ་འགྲོ་ན་གི་ཨ་ནི་ཁོ་རང་ཚོ་གི་དེ་ཚོར་སྣང་འདི་ཁྱོད་རང་ཚོ་གདོང་པ་མདུན་ལ་སྟོན་གི་རེད་ལབ་ན། སྟོན་གི་མ་རེད་དོ། དེ་ཁོང་ཚོ་གི་སེམས་པ་གཏིང་ལ་སྦས་ནས་བཞག་ཡོད་རེད། ཨ་ནི་སྦས་དགོས་རྒྱུ་མཚན་ག་རེ། གལ་སྲིད་དེ་སྦས་པ་ཡིན་ན་ད་སེམས་པ་གཏིང་ནང་ལོགས་ལ་ཡོ། ཁྱོད་རང་ལ་སྣང་བ་འགྲོ་གི་མེད་ཚོར་སྣང་དེ་ཡོ། ཨ་ནི་ཁྱོད་རང་གི་གདོང་པ་མདུན་ལ་སླེབས་བྱས་ཨ་ནི་ཁྱོད་རང་ལ་སྐད་ཆ་བཤད། ཨ་ནི་ཁྱོད་རང་གི་རྩ་ལ་བསྡད་ནས་ཨ་ནི་ཚང་མ་དཀྲུག་ཡས་རག་འོར་དོ། ཨ་ནི་གལ་སྲིད་དོ་ཁྱོད་རང་ལ་སྣང་བ་འགྲོ་གི་མེད་འགྲོ་བྱས་ནས་མི་འདྲ་རྣམ་འགྱུར་གང་ས་སྟོན་ནས་ཁྱོད་རང་སྣང་བ་འགྲོ་གི་མི་འདུག་འདོད་བྱས་ནས་སྐད་ཆ་མ་བཤད་ན། ཁྱོད་རང་གི་ནོར་འཁྲུལ་ག་རེ་འདུག་པོ་རོབ་ལེམ་ག་རེ་འདུག་དེ་ཚོ་ཧ་གོ་ཐུབ་མ་ར་ཕར་ཕྱོགས་དེ། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཡང་ད་ཁོང་ཚོའི་ཁ་ཅིག་རེད། ཁྱོད་རང་ལ་སྣང་བ་འགྲོ་གི་མེད་ན་གི་འདི་ཚོར་སྣང་དེ་མ་ནེམ། ཨ་ནི་ཁྱོད་རང་གི་འགྲམ་གཡས་གཡོན་དེ་བ་ལ་བསྡད་ཀྱི་རང་ཐབས་ཤེས་བཏང་བསྡད་རེད་དོ། གང་ཡིན་ཟེར་ན་དེ་འདྲ་བྱས་པ་ཡིན་ན་ཨ་ནི་ཁྱོད་རང་འགྲམ་ནས་ཁེ་ཕན་ཡང་ལེན་རག་གི་རེད། དེ་དང་མཉམ་དུ་ལ་ཨ་ནི་ཁྱོད་རང་ལ་དཀྲུག་ཡས་ཡང་རག་གི་རེད་དོ། ཁྱོད་རང་གིས་ག་རེ་བྱེད་འདུག་ག་རེ་བྱེད་མི་འདུག་ཨ་ནི་ཁྱོད་རང་ལ་ནོར་འཁྲུལ་ག་རེ་འདུག་དེ་ཚོ་ཚང་མ་དཀྲུག་ཡས་རག་འོར་དོ། འོ་དེ་རྟགས་མཚན་དང་པོ་འོ་དེ་རེད་དོ། ཨ་ནི་རྟགས་མཚན་གཉིས་པ་དེ་ག་རེ་ལབ་ན་ར། ཨ་ནི་ཁྱོད་རང་མི་དེ་ལས་ཀ་ག་རེ་བྱེད་ན་གི་ཡོ། གལ་སྲིད་ཁྱོད་རང་ཡོ་ལས་ཀ་ཚང་མ་ལ་དོན་དག་སྒྲུབ། གལ་སྲིད་ལས་ཀ་ཚང་མ་ལ་ཁྱོད་རང་ཐོབ་ཀྱི་ཡོད་ན་ད་ར་ག་བ་ལ་ཡིན་ན་ཁྱོད་རང་ལས་ཀ་ག་རེ་བྱེད་ཀྱི་ཡོད་ན་ཡིན་དེ་དཔེ་ཡག་པོ་བྱུང་གི་ཡོད་ན་ད་ལས་ཀ་ཚང་མ་ལ་ཡོ་དོན་དག་ཡག་པོ་སྒྲུབ་ཀྱི་ཡོད་ན། ཨ་ནི་ཡོ་ཁྱོད་རང་ལ་ད་ངས་ལ་ས་ཁུ་སིམ་སིམ་ལ་མ་དགའ་མཁན་བྱོས་ར། འོ་འདི་གི་ཨ་ནི་ང་ཚོ་ཁ་ཅིག་རེད། ཏིས་མ་བདེ་བ་འདྲ་བོ་ཆགས། ཨ་ནི་ཏིས་ཅིག་ང་ཚོ་གདོང་པ་རྣམ་འགྱུར་འདི་ཡོ། ཏིས་ཅིག་ཉོབ་སྣང་ཚོར་སྣང་འདྲ་བོ་ཅིག་མཐོང་གི་རེད་དོ་རྣམ་པ་ཚོས། དེ་དང་མཉམ་དུ་ལ་གལ་སྲིད་ཁྱོད་རང་ལས་ཀ་ཅིག་བྱས་ནས་གལ་སྲིད་དོན་དག་འགྲུབ་ཡག་པོ་བྱུང་། ཨ་ནི་ཁྱོད་རང་མི་འདི་དཔེ་ཡག་པོ་བྱུང་ན་ད་ར། ཁྱོད་རང་ལ་བསྟོད་བསྔགས་ཞེ་དྲག་བཏང་གི་མ་རེད་བསྟོད་ར་ཡོ། ཁྱོད་རང་གདོང་པ་མདུན་ལ་བསྟོད་ར་ཅིག་བཏང་གི་མ་རེད་ག་དུས་ན་ཡོ། ཅིག་ཡོ། ཨ་འདྲ་འགྲོ་མི་འདི་ཏིག་ཅིག་ཡོ་ང་ཚོ། ཅིག་འདོད་པ་མ་ཁེངས་དོ་དོ་རོ་ཞིག་མི་འདི་རྣམ་འགྱུར་འོ་དེ་འདྲ་འགྲོ་ཞིག་འདི་རེད་དོ། འོ་འདི་རྟགས་མཚན་གཉིས་པ་འདི་རེད་དོ། དེ་དང་མཉམ་དུ་ལ་གལ་སྲིད་ཁྱོད་རང་ཡོ། དོན་དག་མ་འགྲུབ་ན་ད་ར། ཨ་ནི་ཁོང་ཚོ་སེམས་པ་གཏིང་ནས་ལྷོད་ཤིག་བྱས་བྱུང་། ད་དོན་དག་འགྲུབ་མ་སོང་། ད་དཔེ་ཡག་པོ་བྱུང་བསམ་མེད་མེད། འོ་དེ་འདྲ་ཕྱིར་ད་འོ་དེ་རྟགས་མཚན་གཉིས་པ་འདིར། ད་རྟགས་མཚན་གསུམ་པ་འདི་ག་རེ་ལབ་ན་ར། ཁོང་ཚོས་ཀྱི་ག་དུས་ན་མི་ཡི་སྐོར་ལ་རྐྱང་རྐྱང་བཤད་ཀྱི་རེད་དོ། སྡུག་ག་རྐྱང་རྐྱང་ཡོ། དེ་གི་གཅིག་གིས་གཅིག་བྱས་ཤག་གཉིས་གཉིས་ཀྱིས་དེ་འདྲ་བྱས་ཤག་གསུམ་གསུམ་གྱིས་དེ་འདྲ་བྱས་ཤག་ལབ་ནས་ཡོ། དེ་འདྲ་མི་ཡི་སྐོར་ཐོག་ལ་རྐྱང་རྐྱང་ཡོ། ཁྱོད་རང་གི་མདུན་ལ་ཨ་ནི་ག་དུས་ན་ལ་ལབ་པ་འདིར་དོ། ལ་ལབ་པ་ལ་ལབ་པ་འདིར་དོ། ག་དུས་པའི་ཐུག་ན་བའི་ཡོ། སྐད་ཆ་སྡུག་ག་རྐྱང་རྐྱང་བཤད་བཤད་པ་འདིར་མིའི་སྐོར་ལ་མི་འདི་གཅིག་གིས་འགྲིག་མི་འདུག་གཉིས་ཀྱིས་གསུམ་འགྲིག་མི་འདུག་ལབ་མི་འདི་དེ་འདྲ་སྐད་ཆ་རྐྱང་རྐྱང་བཤད་ཀྱི་རེད་དོ། ཨ་ནི་ཡོ་འདི་ག་རེ་སྟོན་གོ་ལབ་ན། ཨ་ནི་ཁྱོད་རང་གི་རྒྱབ་ལ་ཁྱོད་རང་གི་སྐོར་ལ་ཡང་དེ་ག་རང་བྱེད་གོ་རེད་དོ། གང་ཡིན་ཟེར་ན་ཁྱོད་རང་གི་མདུན་ལ་མི་གཞན་པ་ཡི་སྐོར་ཐོག་ལ་མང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 ་བྱས་ནས་དེ་འདྲ་མང་པོ་ཅིག་བཤད་ཀྱི་ཡོད་ན། ཨ་ནི་ཁྱོད་རང་ཡང་ཕར་འགྲོ་ཚར་གཞུག་ལ་ཨ་ནི་མི་གཞན་པ་ཅིག་མཉམ་བསྡད་དུས་སྐབས་ལ་ཡང་ཁྱོད་རང་གི་སྐོར་ལ་ཡང་བཤད་ཡོད་ཅོ། ཨ་ནི་མོ་གཅིག་རེད་ཤག་མོ་གཉིས་རེད་ཤག་མོ་གསུམ་རེད་ཤག་ལབ་ནས་ཡོ། དེ་འདྲ་བཤད་ཡས་ཀྱི་བརྒྱ་ཆ་ནས་བརྩིས་ན་བརྒྱ་ཆ་99.9ཅན་སི་ཡོད་རེད་དོ། ཁྱོད་རང་ལ་ཁུ་སིམ་སིམ་སྣང་བ་མ་འགྲོ་མཁན་ཞིག་དང་འོ་འདི་ཡ་ཁྱོད་རང་གདོང་པ་མདུན་སླེབས་ན་ད་ཡ་གད་མོ་ཤོར་ད། གད་མོ་ཚ་ཚ་དཔེ་ཡག་པོ་བྱེད་རེད་དོ། ཡིན་ནའི་ཁྱོད་རང་འདི་འདྲའི་འགྲོ་ཚར་བ་དང་ཨ་ནི་ཡང་ཁྱོད་རང་གི་སྐོར་ལ་བཅོ་བརྒྱད་བཤད་ཡོད་ཅོ་རྒྱབ་ལོགས་ལ་ཡོ། ཁྱོད་རང་གི་ཅི་གཅིག་འགྲིག་མི་འདུག་མོ་ལ་སྐྱོན་དེ་འདྲས་དེ་འདྲས་འདུག་མོ་ལ་སྐྱོན་དེ་འདྲས་འདུག་ལབ་ཡོ། ཡང་འཛམ་གླིང་མཉམ་དུ་ནི་ཡང་ཌིས་ཀ་ཤན་བྱེད་རེད་དོ། ཁྱོད་རང་གི་སྐོར་ལ་གྲོས་བསྡུར་བྱེད་གཞན་པ་མཉམ་དུ་ནི་ཡོ། འོ་འདི་རྟགས་མཚན་བཞི་པ་དེ་རེད། རྟགས་མཚན་ལྔ་པ་དེ་ག་འདྲས་ལབ་ན། དེ་འདྲའི་གྲངས་མི་ཞིག་དོ། ཁོ་ཚོ་ལ་ཡོ་མི་ཚེ་ནང་ལ་ག་རེ་དགོས་ལབ་ན་ར། ང་ཚོ་ཞི་བདེ་དགོས་མ་རེད་ད། ང་ཚོ་པིས་བྱིན་བསྡད་ཡོད་ར་འདི་དགོས་མ་རེད་ད། ཁོ་ཚོ་མི་ཚེ་ནང་ལ་ག་རེ་དགོས་རེད། ཌ་ར་མ། ཌ་ར་མ་ལས་རང་ཚོས་ཅིག་ཡ་ནཱ་ཊག་འདྲ་འཁྲབ་བསྡད་ཀྱི་མི་འདུག་དེ་འདྲའི་འདྲ་ཅིག་དགོས་རེད་ཁོང་ཚོ་ལ་མི་ཚེ་ནང་ལ་མི་འདུག་དེ་དང་མཉམ་དུ་ལ་ཁོང་ཚོ་ལ་ག་རེ་དགོས་རེད། ཨ་ཊེན་ཤན། དོ་སྣང་དགོས་རེད་ཁོང་ཚོ་ལ་ཡ། གང་ཡིན་ཟེར་ན་རང་སོ་སོ་སྐོར་ལ་བཤད་པ་ཡིན་ན་ཨ་ནི་མི་དེ་ཚོ་གིས་དོ་སྣང་སྤྲད་ཉན་གྱི་མ་རེད། ཨ་ནི་མིའི་སྐོར་ལ་མང་བཤད་བྱས་ཨ་ནི་མི་དེ་ཚོ་གི་དོ་སྣང་དེ་ཚུར་ཨ་ཊེན་ཤན་གྷི་རེབ་བྱེད་འཇུག་བྱས་ཙང་ག་དུས་ཡིན་ན་ཕར་ཕྱོགས་མི་དེ་གིས་མི་དེ་སྐད་ཆ་མངར་མོ་མངར་མོ་བཤད་ཀྱི་ཡོད་ད། ང་ཚོ་གི་ཤུ་གར་ཀོ་ཊེཌ་ལབ་ར་ཨིན་ཇི་ཐོག་ལབ་ན་སྐད་ཆ་མངར་མོ་མངར་མོ་དེ་འདྲ་བཤད་ཀྱི་ཡོད་ཅིག་ར། དེ་ལ་ང་ཚོ་གིས་མ་ལྟ་བ་བྱས། ཁོང་ཚོས་ཀྱིས་ཨ་ནི་དོན་དངོས་པོ་ལག་ལེན་དེ་ག་རེ་བསྟར་གྱི་འདུག་ཡ། ཁྱོད་རང་གི་ཐོག་ལ་ཡ། འོ་དེ་ལ་དོ་སྣང་སྤྲོད། ཁྱོད་རང་ལ་གནོད་པ་སྐྱེལ་གྱི་ལག་ལེན་བསྟར་གྱི་འདུག་ཡང་ཁྱོད་རང་ལ་རྒྱབ་སྐྱོར་བྱེད་ཀྱི་དངོས་གནས་ཀྱི་ཡ། འོ་དེ་འདྲའི་ལག་ལེན་བསྟར་གྱི་འདུག་འོ་དེ་ཡིན་གཅིག་མིན་གཅིག་སོ་སོ་གིས་ཨ་ནི་བརྟག་ཞིབ་བྱེད་དགོས་འདུག་ཨ་ནི་ཡ་རྟགས་མཚན་ལྔ་པ་དེ་ག་རེ་ལབ་ན་ར་ཡ། ཨ་ནི་ཁྱོད་རང་མཉམ་དུ་ལ་ག་དུས་ཡིན་ན་ཁུ་སིམ་སིམ་ལ་འགྲན་བསྡུར་བྱེད་དེ་རེད་དོ། ཁྱོད་རང་གིས་ཧ་གོ་གི་མ་རེད་ད་འགྲན་བསྡུར་བྱེད་ཀྱི་ཡོད་མེད་ཡ་ཕར་ཕྱོགས་དེ། ཡིན་ནའང་ཕར་ཕྱོགས་དེ་གིས་ད་ཁྱོད་རང་ལ་སེམས་པ་གཏིང་ནས་འགྲོ་གི་མ་རེད། ཡིན་ན་ཡང་གདོང་པ་དེ་ནི་བྱེད་ཡོད་རེད་དོ། འོ་དེ་གིས་ཁྱོད་རང་ལ་ནི་ཁུ་སིམ་སིམ་ཁོ་རང་ཚོ་ཁོ་རང་ཚོ་ཡ། ཁྱོད་རང་མཉམ་དུ་ད་འགྲན་བསྡུར་བྱེད་དེ་ཡོད་ཅོ། ཁོ་ཚོས་ཡ་སྐད་ཆ་ག་འདྲའི་འདྲ་ཅིག་ཡིན་ན་གས་མི་འདུག་ཨ་ནི་འདི་ཚང་མ་ལ་ག་རེ་ལ་འགྱུར་ཤེས་ལབ་ན་ར། ང་ཚོ་གིས་ཀོམ་པི་ཊི་ཤན་བྱས་ལ་འགྱུར་བ་བཏང་ཤེས་རེད་དོ། ཨ་ནི་གལ་སྲིད་ཁྱོད་རང་ཡ་ལས་ཀ་ཅིག་བྱེད་ནི་ག་ལ་ཨ་ནི་དོན་དག་འགྲུབ་དཔེ་ཡག་པོ་ཆགས་ད་ར། ཁོ་ཚོས་ཀྱིས་ཨ་ནི་ཁོ་རང་ཚོ་ཁོ་རང་ཚོ་མི་དེ་རྒྱབ་ལོགས་ཐ་ན་ནག་མ་འགྲོ་ཡིན་ཞུ་ར། འོང་འདི་གིས་ཨ་ནི་ག་ཅིག་ལབ་ན་ཁོ་རང་ཚོ་ཁོ་རང་ཚོ་ཡ་པུ་རུབ་བྱེད་ཀྱི་ང་ཁྱོད་རང་ལས་ཡག་ག་ཡོད་ལབ་ནི་ཡ་ག་དུས་ན་འོ་དེ་འདྲ་པུ་རུབ་བྱེད་ཀྱི་ཐབས་ཤེས་བྱེད་རེད་དོ། གལ་སྲིད་དོ་ཁྱོད་རང་གིས་ཅ་ལག་ཅིག་ཉོས་རེད་ད་ར། ཁོ་ཚོས་ག་ཅིག་རེད། ཁྱོད་རང་ལས་ཅ་ལག་བེད་ཐོག་ར་ཡག་ག་ཉོས་ཡོད་ཅོ། དེ་འདྲ་ཡི་ཁོ་ཚོ་ཡི་མི་དེ་ཁུ་སིམ་སིམ་ལ་འདི་ར་འགྲན་བསྡུར་བྱེད་སྐོར་རྒྱབ་ལོགས་ལ་མི་དེ། གལ་སྲིད་ཡོ་ཁྱོད་རང་ཡར་རྒྱས་འགྲོ་ན་ར་ཡ། ཨ་ནི་ཕར་ཕྱོགས་དེ་ཡི་ག་རེ་ཚོར་བ་སླེབས་ར་བས། ང་ཚོ་ཡི་ཏིས་ཨོ་ག་འདྲ་བྱས་ནས་མོ་ཡར་རྒྱས་འགྲོ་ཡིན་ན། How come ལབ་ཡོད་ཅོ། དེ་འདྲ་ད་མོ་ག་འདྲ་ཆགས་སྲིད་ལབ་ཡོད་ཅོ། དེ་འདྲ་ད་ང་ཚོ་བསམ་མ་སྲིད་འགྲོ་མི་དེ། ཨ་ནི་ཁྱོད་རང་ཡར་རྒྱས་འགྲོ་ར་ཕར་ཕྱོགས་དེ་ད་ཧ་ལོར་ཞེད་སྣང་ལ་བ་རེད་གི་ང་ཚོ་ཡི་ད་དངངས་སྐྲག་སྐྱེ་ཡོད་ཅོ། ག་འདྲ་ག་འདྲ་བྱས་ནས་མོ་ཡར་རྒྱས་འགྲོ་ལབ་ཡོད་ཅོ་མེད། འོ་དེ་འདྲ་གི་ཚོར་སྣང་ཅིག་སླེབས་ར་ད་རྣམ་པ་ཚོ། རྣམ་པ་ཚོ་ཀོ་མེན་ཡིན་གཅིག་མིན་གཅིག་སྐྱོན་ལོ། དེ་ཚོ་ངའི་ལབ་པ་དེ་ཚོ་བདེན་པ་རེད་དོ་མ་རེད་དོ། ཁྱོད་རང་ཡོད་ཨ་ནི་ཡག་པོ་འདྲ་ཅིག་ཆགས་ན་དངོས་གནས་བྱས་ན། ཨོ་བུ་མོ་དེ་ཡག་པོ་ཆགས་ཤག་བུ་ན་བུ་ཡག་པོ་ཆགས་ཤག་ལབ་ནི་མི་འདུག་ཨ་ནི་ང་རང་ཚོས་ཀྱིས་དེ་འདྲའི་འདྲ་བོ་བྱེད་འོ་འདུག་ད་ལབ་ནི་ཅིག་ཡོད་ར། དེ་འདྲའི་ཁོང་ཚོས་དྲན་གྱི་མ་རེད་ད། ཁོང་ཚོས་ག་དྲན་གྱི་རེད། དེ་ད་ག་འདྲ་ཡོང་སྲིད་མོ་ད་སྔོན་མ་ཡང་འདྲ་མེད་ཨ། ཁོ་ད་ཡང་འདྲ་སྔོན་མ་ཡང་འདྲ་མེད་ཨ་ལབ་ཡོད་ཅོ། ཨ་ནི་དེ་འདྲ་ག་འདྲ་ཡོང་སྲིད་བསམ་ཡོད་ཅོ། ཨ་འདོད་ཕར་ཕྱོགས་དེ་ཡི་མི་འདུག་སོ་སོ་ནི་སེམས་པ་ནང་ལ་ཡོད་ང་ཚོས་ཀྱིས་ཕར་ཕྱོགས་དེ་ཡི་ཏིས་ཡག་པོ་ཆགས་ན་ཡོད་ཨ་ནི་ང་ཚོས་ཀྱིས་སེམས་པ་ནང་ལ་ཏིས་མ་བདེ་ཤིག་ཤིག་རུ་ཆགས་ཡོད་ཅོ། ག་འདྲ་ཆགས་སྲིད་རེད་བསམ་ནི་མི་འདུག་འོ་དེ་འདྲའི་འདྲ་བོ་གི་ཀླད་པ་ནང་ལ་དྲན་དེ་རེད་ད་ཁོང་ཚོ། ཨ་ནི་next point འདི་ག་རེ་ལབ་ན་ར། ཨ་ནི་ཁྱོད་རང་གིས་ད་དེ་འདྲའི་འདྲ་བོ་མི་དྲང་ཞུ་ར། ཁྱོད་རང་སྣང་མ་འགྲོ་ངེས་སེམས་པ་གཏིང་ནས་སྣང་མ་འགྲོ་ངེས་ཞུ་ར། ཡིན་ན་གདོང་པ་མདུན་ནས་གད་མོ་ཚ་ཚ་བྱེད་མཁན་མི་དེ་འདྲས་ཞུ་ར། དེ་འདྲའི་འདྲ་བོ་མི་དྲང་ཞུ་ར། ཨ་ནི་ཁོང་ཚོ་མཉམ་དུ་ལ་ཨ་ནི་ཁྱོད་རང་གིས་གལ་སྲིད་སྐད་ཆ་བཤད་ནས་བསྡད་པ་ཡིན་ན། ཨ་ནི་ཁོང་ཚོས་ཀྱིས་ཁྱོད་རང་ལ་ཚོར་སྣང་ག་འདྲའི་འདྲ་བོ་ཞིག་སྤྲད་ལབ་ན། ཁྱོད་རང་ལ་མི་དེ་ད་སྐད་ཆ་བཤད་ནས་ཕར་ཕྱོགས་དེ་འགྲོ་ཚར་ད་ར། ཁྱོད་རང་ལ་ཡོད་ང་ཚོ་ཡི་དེ་སེམས་པ་ནང་ལ་ང་ཚོ་མི་དེ་ཉོབ་སྣང་འདྲ་བོ་ད་ང་ཚོ་གི་སོ་སོ་གི་ད་གཟུགས་པོ་ག་ཅིག་ང་ཚོ་ཨེ་ནར་ཇི་ད་ཅིག་ཡོད་ར་སོ་སོ་གཟུགས་པོ་ནང་ཤུགས་ཡོད་ར། དེ་མི་དེ་དེ་བཟོ་སྐྱོ་འདྲ་བོ་ད་ང་ཚོ་གི་ཅིག་སེམས་པ་མ་སྐྱིད་པ་བཟོ་མཁན་ཡིན་ཅིག་ཡོད། དེ་འདྲས་ཀྱི་ཁོང་ཚོ་གི་ཚོར་སྣང་ཞིག་ཁྱོད་རང་ལ་སྤྲད་ཡོད་དོ། དེ་དང་མཉམ་དུ་ལ་ཨ་ནི་ཁྱོད་རང་གི་ད་ཀོན་ཕི་ཌེན་ཊི་ཡོད་ར་ང་ཚོ་གི་སོ་སོ་སོ་ལ་ང་ཚོ་གི་སོ་སོ་གདེང་ཚོད་ཡོད་ར། གདེང་ཚོད་དེ་ཉུང་བ་བཏང་གི་རེད། ཨ་ནི་དེ་དང་མཉམ་དུ་ལ་ཁྱོད་རང་ལ་དེ་མ་བདེ་ཤིག་ཤིག་འགྲོ་དང་ཨ་ནི་ཁྱོད་རང་གི་ནོར་འཁྲུལ་ག་རེ་ཡིན་མེད་དང་ཁྱོད་རང་གི་ཨ་ནི་སྔོན་མ་ཁྱོད་རང་གི་ནོར་འཁྲུལ་ག་རེ་བྱས་འདུག་མི་འདུག་དང་དེ་ཚོ་ཡི་སྐོར་ལ་མི་དེ་སྐད་ཆ་རྐྱང་རྐྱང་བཤད། དེ་དང་མཉམ་དུ་ལ་ཨ་ནི་ཁྱོད་རང་གི་ནང་ལོགས་ལ་མི་དེ་ག་རེ་འགྲིག་གི་མི་འདུག་མི་དེ་འདི་ཚང་མ་ཁྱོད་རང་ལ་གོ་ནི་གོ་ནི་མི་དེ་དྲན་གསོ་བསླངས་ནས་ཡོད། གཅིག་གཅིག་གཉིས་གཉིས་དེ་འདྲ་དེ་འདྲ་ལབ་ནས་ཡོད། ཨ་ནི་ཁྱོད་རང་སེམས་པ་མ་སྐྱིད་པ་དང་ག་རེ་ཡིན་ན་མི་དེ་འོ་དེ་འདྲ་གི་ང་ཚོ་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་རེད་དོ། Means the total point འདི་ཡོད། ཨ་ནི་ཁྱོད་རང་ལ་གང་ཟག་ཡ་ནེ་གེ་ཊིབ་བཟོ་གི་རེད་དོ། བསམ་བློ་བཏང་ཡ་ཕྱོགས་ནས་ཡིན་ན་རེད། ང་ཚོ་གི་སེམས་པ་ནང་ལོགས་ནས་ཡིན་ན་རེད། གང་ཅིའི་ཐོག་ནས་མི་དེ་ང་ཚོ་གི་ཊོ་ཊལ་འདི་ཡོད། ཕར་ཕྱོགས་མི་དེ་ལ་མི་དེ་ཏིས་ཅིག་མི་དེ་མ་སྐྱིད་པ་དང་ཨ་ནི་ང་ཚོ་ནེ་གེ་ཊིབ་བཟོས་ནི་འགྲོ་ཞིག་ནང་ལ་ཡོད། ཨ་ནི་ཁྱོད་རང་ལ་སྣང་མ་འགྲོ་མཁན་མི་ཅིག་རང་འོན་ཏེ་ཁྱོད་རང་ལ་ཡོད་ག་དུས་ན། པ་ཝར་ཕུལ་ཡོད་ཕིལ་བྱེད་བཅུག་མ་གཏོགས་ག་དུས་ན་མི་འདེ། ཁྱོད་རང་ལ་ག་དུས་ན་མི་འདེ། Question mark མང་བཞག་ཡོད་དོ་ང་ཚོའི་དྲི་བ་སྒང་ལ་ཡོད། དྲི་བ་ག་འདྲ་འགྲོ་ལབ་ན། ཁྱོད་རང་ལ་འཇོན་ཐང་མེད་རེད་དོན་དུ་འགྲོ་ཡ། ཨ་ནི། ཉི་མ་ཉི་མ་ཁྱོད་རང་གི་ནོར་འཁྲུལ་བྱེད་དགོས་བྱུང་མ་རེད། འོ་དེ་ཚོ་སྐོར་ལ་འཛམ་གླིང་ལ་བཤད་བཤད་ནི་ཡོད། ཨ་ནི་ཁྱོད་རང་ལ་མི་འདེ་ང་ཚོའི་གི་ནེ་གེ་ཊིབ་བཟོ་ཡ་གི་ཐབས་ཤེས་གཅིག་བྱེད་ཀྱི་རེད། དེ་དང་མཉམ་དུ་ལ་ཨ་ནི་ཁྱོད་རང་ལ་མི་འདེ། ང་ཚོའི་གི་པ་ཝར་ཕུལ་ལྟ་ངན་དྲུག་མར་ག་དུས་ནས་ཁྱོད་རང་ཡོད་ར་མི་འདེ་སོ་སོ་སོ། གཅིག་ཡོད་ར་ང་ཚོའི་གི་སི་ཊོང་བྱེད་འདེ་ད་ག་རེ་ཐོན་གཅིག་ཡོད་ར། དེ་ཚོ་ལྟ་ངན་དྲུག་མར་ཁྱོད་རང་ག་དུས་ཡིན་ན། ཨ་ནི་ཁྱོད་རང་ལ་ཝིག་བཟོ་ཡ་གི་ཊ་རའི་བྱེད་ཀྱི་རེད། ཨ་ནི་ཁྱོད་རང་ལ་ག་དུས་ཡིན་ན་མི་འདེ་ང་ཚོ་ཡ་དམའ་འབེབས་བྱེད་ཡ་གི་ཐབས་ཤེས་དེ་འདྲ་འདྲ་བོ་ཅིག་བྱེད་ཀྱི་རེད་དོ། ཨ་ནི་ནེག་སི་པོ་ཡིན་ཊི་འདི་ག་རེ་ལབ་ན་ར། ཁྱོད་རང་ག་དུས་ཡིན་ན་མི་འདེ་ང་ཚོ་ཡི་ཡར་རྒྱས་འགྲོ་གི་ཡོད་ན་ད་ར་ང་ཚོ་ཡི་སི་ཊེབ་ཆུང་ཆུང་ཆུང་ཡིན་ན་གི་ཡོད། གོམ་པ་ཆུང་ཆུང་ཆུང་ནས་ང་ཚོ་ཡར་རྒྱས་འགྲོ་གི་ཡོད་པ་ཡིན་ན་གི། ཕར་ཕྱོགས་འདི་ཡི་ཨ་ནི་ཁྱོད་རང་ཡར་རྒྱས་འགྲོ་རྒྱུ་འདི་ལ་ང་ཚོ་ཡི་ད། ཕར་ཕྱོགས་འདི་ཡར་རྒྱས་འགྲོ་ན་ང་ཚོ་ཡིན་ན་ཨོ་ཡག་པོ་ཆགས་ཤག་ལབ་ནས་ང་ཚོ་བྱས་འགྲོ་ཅིག་ཡོད་ར། དེ་འདྲའི་ག་རེ་གང་བྱེད་ཀྱི་མ་རེད་ད་ཁོང་ཚོ་ཡི་ཁ་ཅིག་རེད་འདུག་ཁྱོད། ཡར་རྒྱས་འགྲོ་འདུག་ཨ། ཁྱོད་སྔོན་མ་འགྲོ་མི་འདུག་ཨ། ཁྱོད་ཨ་ནི་སྔོན་མ་དང་ཧང་ད་བར་དུ་ལ་ནི་འགྱུར་བ་དཔེ་ཐེབས་འདུག་ཨ། མི་འདེ་གཅིག་ཡོད། ང་ཚོའི་སྐད་ཆ་དེ་ཚོ་གཅིག་ཡོད་ཨ་ཁ་ལོར་ད་ཕར་ཕྱོགས་དེ་འདོད་མ་བཟོད་འདོད་འདོད་འགྲོ་ཡོད། How come ལབ་བྱས། ཁྱོད་དེ་འདྲ་ཡར་རྒྱས་ག་འདྲས་འགྲོ་སོང་ལབ་བྱས། དེ་འདྲས་འདྲ་བོ་གི་སྐད་ཆ་འདྲ་བོ་ཅིག་བཤད་རེད་དོ། དངོས་གནས་འདྲ་བོ་ཅིག་ན་ད་ང་རང་ཚོ་དངོས་གནས་ཀྱི་ད་སེམས་པ་གཏིང་ནས་སོ་སོ་གི་ད་གྲོགས་མོ་ཡིན་ན་རེད། གྲོགས་པོ་ཡིན་ན་རེད། བུ་བུ་མོ་སུ་འདྲ་ཅིག་ཡིན་ན་གྱི་མི་དེ། ཕར་ཕྱོགས་དེ་ལ་དངོས་གནས་ཀྱི་ང་ཚོའི་སེམས་པ་གཏིང་ནས་ང་ཚོས་བརྩི་གི་ཡོད་ན་ད་ར། གལ་སྲིད་ཕར་ཕྱོགས་དེ་ཡར་རྒྱས་འགྲོ་ན་ང་ཚོ་ཧ་ལས་རེད། ཝའོ་ཁྱོད་ཡར་རྒྱས་འགྲོ་ད་ཨ་ནི་མ་བརྩིས་ན་ད་ཡག་པོ་ཆགས་ད་ཨ་ནི་དཔེ་ཡག་པོ་རེད་ལབ་ཀྱི་ར། དེ་ལབ་ཀྱི་རེད་ད། ཨ་ནི་སྣང་མ་སྤྲོད་མཁན་དེ་ག་ཅིག་རེད། ཁྱོད་སྔོན་མ་ཨེ་འདྲ་ཡོད་ཨ་ནི་ད་ལྟ་ཨེ་འདྲ་ཆགས་འདུག་ཨ། ཅིག་ཡ། སྐད་ཆ་ཡིན་དེ་རྣམ་པ་ཚོ་ཡི་ཊོན་ནི་ཧ་གོ་ར། ང་ཚོ་ཡི་སྐད་བཤད་དུས་གོ་དུས་ང་ཚོ་ཊོན་ན་ན་མཁྱེན་གྱི་ར། ང་ཚོ་སྐད་ཆ་ཡི་གདངས་བརྗོད་ར། དེ་ནི་ཧ་གོ་ར་ད་ཕར་ཕྱོགས་དེ་ང་ཚོ་ཁ་ལོ་རྣ་བ་འགྲོ་གི་འདུག་ཡང་མི་འདུག་ལབ་ཀྱི་ར། དེ་ག་རང་གི་བརྗོད་ཐུབ་རྣམ་པ་ཚོས། ཨ་ནི་ནེག་སི་པོ་ཡིན་ཊི་དེ་ག་རེ་ལབ་ན། ཨ་ནི་ཁྱོད་རང་གི་མི་ཚེ་ནང་ལ་མི་ཡོད་རྒྱུ་ཚང་མ་གིས་ཁྱོད་རང་ལ་ག་དུས་ན་ཡག་པོ་རང་བྱུང་ན་བསམ་གོ་མ་རེད་དོ། དཔེ་ཆ་བཞག་ན་ཨ་ནི་མི་ཁ་ཤས་ཁྱོད་རང་གི་མི་ཚེ་ནང་ལ་མི་དེ་སླེབས་ཀྱི་རྒྱུ་མཚན་ག་རེ་ལབ་ན། ཨ་ནི་ཁྱོད་རང་ལ་ཇཇ་བྱེད་ཆེད་དུ་ཡ། ཁྱོད་རང་གི་འགྲམ་ལ་མི་དེ་ང་ཚོ་བསྡད་པ་ཡིན་ན་ཨ་ནི་ཁྱོད་རང་གི་ནོར་འཁྲུལ་ག་རེ་བྱེད་ཡོད་དོ་དེ་ཚོ་ཚང་མ་ཕར་ཕྱོགས་དེ་གིས་ཧ་གོ་ར། མིན་སི་ད་ཕར་ཕྱོགས་དེ་གིས་མི་དེ་དོ་སྣང་བྱས་ནས་བརྟག་ཞིབ་བྱེད་ཆེད་དུ་ཁྱོད་རང་འགྲམ་ལ་འཁོར་ནས་བསྡད་ཆོག་འོ་དེ་འདྲ་བྱས་ནས་བསྡད་ཡོད་དོ། ཨ་ནི་ཁ་ཤས་ག་འདྲ་ལབ་ན་ར། ཁྱོད་རང་འགྲམ་ན་བསྡད་དགོས་རྒྱུ་མཚན་ག་རེ་ལབ་ན། ཨ་ནི་ཁྱོད་རང་མཉམ་དུ་ལ་ང་ཚོ་ཁུ་སིམ་སིམ་ལ་ཡོད་ཆགས་སྡང་དང་འགྲན་བསྡུར་དང་དེ་འདྲས་བྱེད་ཆེད་དུ་ལ་མི་དེ་འགྲམ་ན་བསྡད་ན་ཨ་ནི་ཚང་མ་གྲོངས་ཡ་རག་གི་ར། འོང་དེ་ཆེད་དུ། ཨ་ནི་ཁ་ཤས་ག་འདྲ་ལབ་ན་ར་ཁྱོད་རང་གི་འགྲམ་བསྡད་པ་ཡིན་ན། ད་ཁྱོད་རང་མི་དེ་ག་དུས་རེ་ཞིག་མར་ཚ་གི་འདུག་བསམ་ནས་ཡོད། དེ་ཨམ་ཅོག་ལ་གོ་ཉེས་པའི་གྲོས་ཡོད་ཅོ། གལ་སྲིད་ཁྱོད་རང་གི་འགྲམ་ལ་དེ་འདྲའི་མི་དེ་འདྲ་བསྡད་པ་ཡིན་ན་ཨ་ནི་ཕར་ཕྱོགས་དེ་ཉི་མ་གཅིག་སྐད་ཆ་གོ་གི་ར་ཡ། ཨོ་ད་ང་ད་དེ་འདྲ་བྱུང་མ་སོང་ལབ་ན་ཕར་ཕྱོགས་དེ་ཧ་གོ་ན་ཕར་ཕྱོགས་དེ་སེམས་པ་དཔེ་དགའ་ཡ་ཅོ། ཨོ་ད་མོ་ད་དེ་བྱུང་མ་སོང་ཁོ་ད་དེ་བྱུང་མ་སོང་ལབ་ཡ་ཅོ། འོ་དེ་འདྲས་ཀྱི་ཨ་ནི་ད་ཁྱོད་རང་གི་མི་ཚེ་ནང་ལ་ཡོད་མཁན་ཚང་མ་གིས་ཁྱོད་རང་ལ་ག་དུས་ན་ཡག་པོ་ཅིག་བྱུང་རོགས་བྱེད་ན་བསམ་གོ་མ་རེད་ད། མི་ཁ་ཤས་འོ་དེ་འདྲས་བྱེད་ཆེད་དུ་ཡང་མི་ཚེ་ནང་ལ་ཁྱོད་རང་གི་འགྲམ་བསྡད་པ་ལ་དེ་ཡིར་དོ། གལ་སྲིད་ཡ་ཁྱོད་རང་གིས་དེ་འདྲའི་འགྲོ་གི་མི་དེ་འདྲ་ཡང་ད་ངས་ལབ་པ་དེ་ཚོའི་བརྗོད་ར། དེ་འདྲའི་འགྲོ་མི་ཡིན་དེ་ཁྱོད་རང་ཚོའི་ཉེ་འགྲམ་ལ་དོ་སྣང་ལེན་ན་ད་ར་ཁྱོད་རང་ཚོའི་གཡས་གཡོན་དེ་བ་ལ་དེ་འདྲ་ཡོད་པ་ཡིན་ན་མི། ཨ་ནི་ཁྱོད་རང་ཚོའི་ག་ཅི་འོར་ལབ་ན་ར། ང་ཚོའི་དེ་འདྲའི་མི་མཉམ་དུ་ལ་ང་ཚོའི་འཁྲུག་པ་ཡི་རྒྱག་འོ་མ་རེད། ཕར་ཕྱོགས་དེ་ལ་ང་ཚོའི་ལབ་དགོས་ཡ་ཡོད་མ་རེད་དོ། ཁྱོད་རང་དེ་འདྲ་རེད་དོ་ཁྱོད་རང་དེ་འདྲ་རེད་དོ་དེ་ལབ་འོ་མ་རེད། ཨ་ནི་སོ་སོ་ཡི་ཕར་ཕྱོགས་མི་དེ་ལ་དགྲ་ཤ་ཡང་ལེན་འོ་མ་རེད་དོ། སོ་སོ་ཡི་ག་བྱེད་ལབ་ན། སོ་སོ་ག་ཅི་པིས་ཟེར་ར། སོ་སོ་ཀླད་པ་ནང་ལ་ད་ཞི་བདེ་བྱིན་བསྡད་ཅོ་ར། དེ་སོ་སོ་གིས་སྐྱོབ་ནི་བཞག་ཡ་རེད་དོ། ཕར་ཕྱོགས་མི་དེ་འདྲ་འགྲོ་མི་དེ་མཉམ་དུ་ལ་མ་བསྡད་པ་བྱས། སོ་སོ་གིས་ཞི་བདེ་ཅོ་ར། དེ་སོ་སོ་གིས་ཨ་ནི་བདག་པོ་རྒྱག་ནི་བསྡད་རེད་དོ། ཨ་ནི་སོ་སོ་གིས་ང་ཚོ་གི་པར་སོ་ནལ་པི་ལན་ཅོ་ར། སོ་སོ་གི་འཆར་གཞི་ག་རེ་སྒྲིག་གི་ཡོད་མེད་ད་ཅིག་ལབ་ཡ་ཅོ་ར། མ་འོངས་པ་ད་ག་རེ་གི་ནས་ཡོད། དེ་ཚོ་ཚང་མ་ཕར་ཕྱོགས་མི་དེ་མཉམ་དུ་ལ་དེ་ཚོ་ཚང་མ་བཤད་ཆི་འོ་མ་རེད་དོ། དེ་འདྲ་འགྲོ་མི་ལ་ང་ཚོ་གིས་དོ་སྣང་སྤྲད་དགོས་རེད་ད། ཁོ་ཡི་བྱེད་སྟངས་སྤྱོད་སྟངས་དང་ག་རེ་ཡིན་ན་ཡོད། དེ་ཚོ་དོ་སྣང་ཡག་པོ་བྱེད་ནི་སྤྲད་དགོས་རེད་ད། ཨ་ནི་དེ་འདྲ་བྱས་ན་སོ་སོ་ཡི་མི་དེ་ང་ཚོ་ཡི་ཧ་གོ་ར། ཨ་ལས་མི་དེ་དངོས་གནས་ཡག་པོ་རེད་དོ། ཡང་ཁྲམ་པ་དེ་འདྲ་རེད་ཤག་ན་སོ་སོ་ཧ་གོ་རེད་དོ། མཉམ་དུ་ལ་ཨ་ནི་དེ་འདྲ་འགྲོ་མི་ལ་ཡང་ག་དུས་ན་ཡིད་ཆེས་བྱེད་དུས་ཡིན་གཅིག་མིན་གཅིག་བསམ་བློ་ཡག་པོ་བཏང་ནི་ཡིད་ཆེས་བྱེད་དགོས་རེད་དོ། ཨ་ནི་བྱུང་ན་ད་ཡང་ཡག་ཤོས་དེ་ག་རེ་ལབ་ན། རྒྱང་རིང་བསྡད་ན་ཡག་ཤོས་རེད་དོ། ཨ་ནི་སོ་སོ་ཡི་ཀླད་པ་ལ་ཡིན་ན་ཡང་ང་ཚོ་ཞི་བདེ་དེ་མང་ང་བསྡད་ཐུབ་རེད་དོ། དེ་འདྲའི་མི་ང་ཚོ་གི་ད་སོ་སོ་ལ་མ་དགའ་མཁན་མི་དེ་འདྲའི་ཁུ་སིམ་སིམ་ལ་སོ་སོ་ནང་མ་འགྲོ་ཡོང་ཅོ་ར། དེ་འདྲའི་མི་མཉམ་དུ་སོ་སོ་མཉམ་དུ་གཤིབ་ནས་བསྡད་བསྡད་ན་ད་ར། ཨ་ནི་སོ་སོ་ག་དུས་ན་ཡང་སེམས་པ་མ་སྐྱིད་པ་དང་དེ་འདྲ་རང་བཟོས་བསྡད་ཡོད་རེད་ད་མི་ཚེ་ནང་ཡོད། ཨ་ནི་ཡོད་ད་འདི་བརྙན་ཐུང་གི་བརྒྱུད་ནས་ཡོད་ཁྱོན་བསྡོམས་འདི་ང་རང་ཚོའི་ད་ལེ་སན་ལས་ར་ང་ཚོ་སློབ་གསོ་ག་འདྲ་འདྲ་བོ་ཞིག་རེད་ལབ་ན་ར་ཡ། མཚམས་མཚམས་ཡོད། ཁྱོད་རང་གི་མི་ཚེ་ནང་ལ་ཨ་ནི་གད་མོ་ཤོར་ཧ་ཧུ་བྱེད་མཁན་ཅིག་ར། འོང་འདི་གིས་ཨ་ནི་ཁྱོད་རང་ལ་ཕྲག་དོག་མང་ཤོས་ཅིག་ཟ་འོར་ཁ་ཤས་ཡོད། ཨ་ནི་རྣམ་པ་ཚོ་གི་མི་ཚེ་ནང་ལ་ཡང་དེ་འདྲའི་འགྲོ་མི་ཡིན་ཏེ་ཉེ་འཁོར་དེ་བ་ལ་ཡོད་པ་ཡིན་ན། རྣམ་པ་ཚོ་གིས་འདྲ་མི་འདྲ་མང་པོ་བྱེད་འོ་མ་རེད། སོ་སོ་ཡི་ག་བྱེད་ལབ་ན། སེམས་པ་བཟང་པོ་གི་ལས་ཀ་དེ་བྱེད་བསྡད་རེད། ཡིན་ན་ཡང་ག་དུས་ཡིན་ན་སྤྱང་པོ་གྲུང་པོ་བྱེད་འོར་ད་སོ་སོ་ཡོད། དེ་དང་མཉམ་དུ་ལ་ཨ་ནི་སོ་སོ་གི་ཡང་ད་ཞི་བདེ་བརྗོད་ར་སོ་སོ་མི་ཚེ་ནང་ལ་འོང་དེ་མུ་མཐུད་ནས་ད་ག་རང་བཞག་འོ་རེད། ཨ་ནི་སོ་སོ་གི་སེམས་པ་ནང་ལོགས་ཀྱི་ག་ལབ་ཀྱི་འདུག་ཡོད། འོ་དེ་ཡིན་གཅིག་མིན་གཅིག་ཉན་འོར་དོ། སོ་སེམས་པ་ནང་ལོགས་ཀྱི་སྐད་ཆ་ག་ལབ་ཀྱི་འདུག་འོ་དེ་ཡང་ང་ཚོ་གི་གལ་ཆེན་པོ་གཅིག་ཆགས་འོར་དོ། སོ་སོ་མི་ཚེ་ནང་ལ་ཡོད་ང་ཚོ་གི་གོམ་པ་ཆུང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 ་ཕྱིན་ནས་ཡར་རྒྱས་བཏང་གི་ཡོད་ན། དེ་ཡོད་སོ་སོ་མུ་མཐུད་ནས་ཡར་རྒྱས་བཏང་འོར་དོ། གལ་སྲིད་ཁྱོད་རང་གི་ཡར་རྒྱས་འགྲོ་ནི་ག་ལ་མི་གཞན་པ་དེ་ཚོ་གིས་མ་བསྡད་ཤིག་ཤིག་བྱེད་ཀྱི་ཡོད་ན་དེ་ལ་བརྩི་འོ་མ་རེད་དོ། སོ་སོ་མུ་མཐུད་ནས་ད་ག་རང་ཡར་རྒྱས་འགྲོ་ནི་བསྡད་རེད་དོ། གང་ཡིན་ཟེར་ན། སོ་སོ་སོ་ཡར་རྒྱས་བཏང་བསྡད་མཁན་དང་སོ་སོ་སོ་སྒང་དོ་སྣང་སྤྲད་མཁན་དང་དེ་འདྲའི་མི་བརྗོད་ར། འོ་དེ་ཚོས་ཀྱིས་ཨ་ནི་ང་ཚོ་གི་མི་གཞན་པ་ལ་ང་ཚོ་གི་ཁུ་སིམ་སིམ་ལ་སྣང་བ་མ་འགྲོ་ཡ་དང་དེ་འདྲའི་གི་དུས་ཚོད་ཡོད་མ་རེད། གང་ཡིན་ཟེར་ན། ཕར་ཕྱོགས་དེ་ལ་དེ་འདྲའི་དོ་སྣང་སྤྲད་ལོང་གི་ཡོད་མ་རེད། ཕར་ཕྱོགས་དེ་ལ་དེ་འདྲའི་དཀྲུག་ལོང་གི་ཡོད་མ་རེད། ཡ་སོ་སོ་སོ་གི་བེད་ཁོ་ར་མི་ཚེ་ནང་ཚང་མ་བི་ཟི་བྱེད་འདི་སོ་སོ་སོ་ལས་ཀ་བྱེད་འདི་དུས་སྐབས་ལ་ཕྱི་ལོགས་ལ་ཞེ་དྲག་དོ་སྣང་སླེབས་མ་ར་ཡ། འོ་དེ་འདྲ་བྱེད་དུས་སྐབས་དུ་ཨ་ནི་ག་དུས་ན་སོ་སོ་གི་མི་ཚེ་ནང་དོ་སྣང་སྤྲད་སོ་སོ་ཡར་རྒྱས་བཏང་ཡ་དེ་ཡག་ཤོས་ཅིག་རེད། གང་ཡིན་ཟེར་ན་སོ་སོ་སྡིག་པ་ཡང་ཆུང་བ་བསགས་ཀྱི་རེད་དོ། འོ་དེ་འདྲ་ཞིག་རེད་རྣམ་པ་ཚོ། ཨ་ནི་ད་རིང་གི་བརྙན་ཐུང་དམ་ཙམ་ཅིག་ཡིན། ཨ་ནི་ད་རིང་གི་བརྙན་ཐུང་བརྒྱུད་ནས་ཚང་མ་ལོ་ལ་ཨ་ནི་ལེ་སན་དེ་འདྲ་རག་བསམ་གྱི་འདུག་གང་ཡིན་ཟེར་ན་གལ་སྲིད་ངེད་ཀྱིས་རྣམ་པ་ཚོ་ལ་དེ་ཚོ་འགྲེལ་བཤད་རྒྱག་པ་ཡིན་ན། རྣམ་པ་ཚོ་གིས་དེ་འདྲའི་མི་དེ་འདྲའི་ངོ་ཤེས་པ་ཡིན་ན་ད་ར་ཨ་ལས་མི་དེ་དེ་འདྲའི་རོ་ཅིག་རེད་ཤག་དངོས་གནས་རེད་ཤག་བསམ་ན། ཨ་ནི་ག་དུས་ན་སོ་སོ་གི་ང་ཚོ་གི་པིས་དང་སོ་སོ་གི་ཨེ་ནར་ཇི་དང་དེ་ཚོ་ཚང་མ་དེ་འདྲའི་མི་སྒང་ལ་འགྲོ་སོང་བཏང་དགོས་ཡོད་མ་རེད་དོ། སོ་སོ་གི་དུས་ཚོད་ཡང་འཕྲོ་བརླག་བཏང་དགོས་མ་རེད། དེ་འདྲའི་རོ་མི་མཉམ་དུ་ར། སོ་སོ་གི་ཨ་ནི་ང་ཚོ་གི་དེ་འདྲའི་མི་སྐོར་ལ་བསམ་བློ་ཡང་བཏང་དགོས་མ་རེད། དེ་འདྲའི་མི་མཉམ་དུ་ར་སོ་སོ་གཤིབ་དགོས་ཡང་ཡོད་མ་རེད་དོ། གང་ཡིན་ཟེར་ན་དེ་འདྲའི་རོ་མི་མཉམ་དུ་གཤིབ་པ་ཡིན་ན། ཨ་ནི་མ་འོངས་པ་སོ་སོ་ཀླད་པ་ཡང་དེ་འདྲ་ཟང་ངེ་ཟིང་ངེ་བཟོ་ཡ་གི་ཉེན་ཁ་ཡོད་རེད་དོ། འོ་དེ་འདྲ་ཞིག་རྣམ་པ་ཚོ་ཨ་ནི་ངས་རྣམ་པ་ཚོ་ལ་འདི་ཤེར་བྱེད་དགོས་རྒྱུ་མཚན་འོ་འདི་ཡིན། ཨ་ནི་བརྙན་ཐུང་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ། Love you all my beautiful family. ཨ་ནི་བརྙན་ཐུང་ག་བ་ག་བ་ནས་གཟིགས་ཀྱི་ཡོད། ཨ་ནི་རྣམ་པ་ཚོ་གི་མོས་མཐུན་ཡོད་མེད་འོ་འདི་ཚང་མ་ཡིན་གཅིག་མིན་གཅིག་མཆན་ནང་ལ་བཀོད་རོགས་གནང་ལབ་ཡིན། ལགས་སོ། Bye bye.